ཤོག་གྲངས་96། དཀོན་མཆོག་གི་གོ་འཕང་། མཆན། སྤྱིར་རྟོག་པའི་ཡུལ་དུ་མ་གྱུར་བའི་དཀོན་མཆོག་གི་རང་བཞིན་དང་། རྟོག་པའི་ཡུལ་དུ་གྱུར་བའི་མིའི་རིགས། དཀོན་མཆོག་གི་གོ་འཕང་དང་མིའི་རིགས། ཡེ་ཤུའི་ཆོས་ལུགས་ནི་ལྷ་ཡོད་པར་སྨྲ་བའི་ཆོས་ལུགས་ཆེ་གྲས་ཤིག་ཡིན་སྟབས། གཙོ་བོ་དཀོན་མཆོག་སྟེ་ཐམས་ཅད་ཀྱི་རྟེན་གཙོ་བོའམ་ཆེ་མཆོག་ཅིག་ལ་ཡིད་ཆེས་བྱེད་པ་ནི་གསལ་པོ་རེད། རྟེན་གཙོ་བོ་དེ་ཡང་ཐམས་ཅད་ཀྱི་འབྱུང་ཁུངས་དང་། མཐའ་མའི་རྒྱུ། ཐམས་ཅད་གནས་པའི་རྒྱུ་མཚན་བཅས་སུ་འདོད་ཀྱང་། གཙོ་བོ་དེ་ཉིད་རྒྱུ་མེད་རྐྱེན་མེད་ལས་བྱུང་ཞིང་། གང་ལའང་ལྟོས་པ་མེད། མདོར་ན། དེ་ནི་དགོས་ངེས་ཅན་གྱི་སྐྱེས་བུ་ཞིག་ཏུ་འདོད། ཡེ་ཤུའི་ཆོས་ལུགས་ནང་ཐུན་མོང་མིན་པའི་དཀོན་མཆོག་གི་ལྟ་ཚུལ་དེ་གང་གིས་བྱས་སམ་ཞེ་ན། ཡེ་ཤུ་མ་ཤི་ཀ་ཞེས་པའི་དཀོན་མཆོག་གང་ཞིག་མིའི་གདོང་པ་ཅན་གྱི་གཟུགས་སུ་བཀོད་པའི་རྐྱེན་གྱིས་ཡིན། ཡེ་ཤུའི་ཆོས་ལུགས་ནང་མ་ཤི་ཀ་ནི་ཕྱེད་ཀ་མི་དང་ཕྱེད་ཀ་ལྷ་མིན་པར། ལྷ་དང་མི་གཉིས་ཀའི་ཁྱད་ཆོས་ཚང་བའི་ལྷ་དང་མི་གཉིས་ཀ་ཡིན། མིའི་གཟུགས་སུ་ལྷའི་རྣམ་པར་ཤར་བའི་གོ་རྟོགས་དེས། མིའི་སྙིང་དབུས་སུ་དཀོན་མཆོག་དང་ཧ་ཅང་ཐག་ཉེ་བའི་ཚོར་སྣང་ཞིག་བསྐྲུན་ཞིང་། དེས་མི་རྣམས་དཀོན་མཆོག་གིས་བཟོས་པའམ་བཀོད་པའི་འདོད་ཚུལ་ལ་ཁྱད་ཆོས་དམིགས་བསལ་ཞིག་བསྣན། མིའི་གཤིས་རྒྱུད་དུ་རང་ཆས་སུ་གྲུབ་པའི་ལྷའི་འཆར་སྣང་དེས། ཡེ་ཤུའི་རྗེས་འབྲང་པ་རྣམས་ཀྱི་སེམས་ནང་། དཀོན་མཆོག་དང་ཧ་ཅང་ཐག་ཉེ་བའི་ཚོར་བ་ཞིག་བསྐྲུན་གྱི་ཡོད། ངོས་དང་ཡེ་ཤུའི་ཆོས་ལུགས་ཀྱི་དགེ་འདུན་པ་དམ་པ་བེད་གྷི་རི་ཕིཐ་དབར། དཀོན་མཆོག་གི་ལྟ་ཚུལ་ཐད་བསམ་ཚུལ་བརྗེ་ལེན་ཞིག་བྱུང་བ་ངས་གསལ་པོར་དྲན་གྱི་འདུག་ཁོང་གིས་རྒྱ་གར་གྱི་དགེ་འདུན་པ་ཚོ་ལྟར་ངུར་སྨྲིག་མདོག་ཅན་གྱི་གྲྭ་ཆས་ཤིག་གྱོན་འདུག་གང་ཡིན་ཞེ་ན། གྷི་རི་ཕིཐ་ལགས་རྒྱ་གར་ནང་ལོ་མང་བཞུགས་མྱོང་ཞིང་། ནང་ཆོས་དང་ཧིན་དུའི་ཆོས་ལུགས་ནས་གསུངས་པའི་སྐྱེ་བ་སྔ་ཕྱིའི་སྐོར་ལ་ཐུགས་རྒྱུས་ཞེ་དྲག་འདུག་ཐེངས་ཤིག་ངས་ཡེ་ཤུའི་ཆོས་པ་ཞིག་གིས་སྐྱེ་བ་སྔ་ཕྱིའི་རྣམ་གཞག་ཁས་ལེན་བྱས་ན་སྐྱོན་ག་རེ་ཡོད་དམ་ཞེས་དྲིས་པ་ཡིན། སྐྱེ་བ་སྔ་ཕྱིའི་འདོད་ཚུལ་དེ་སྐྱེ་བ་འདི་དང་འབྲེལ་བའི་ཡེ་ཤུའི་འདོད་ཚུལ་དང་། ལྷག་པར་དུ་ཚེ་འདི་དཀོན་མཆོག་གིས་བཀོད་པའི་ལྟ་བ་དང་འགལ་འདུ་ཆགས་ཀྱི་ཡོད་ཅེས་ཁོང་གིས་གསུང་གི་འདུག་ཁོང་གིས་ཡིད་ཆེས་དང་ཉམ་ཆུང་ངང་དེ་ལྟར་གསུངས་པས་ངོས་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། ལྟ་ཚུལ་དེའི་སྟོབས་ཤུགས་ལ་ང་རང་དེ་མ་ཐག་ཧང་སངས་སོང་། སོ་སོའི་མི་ཚེ་འདི་ཐད་ཀར་དཀོན་མཆོག་གིས་བཟོས་པར་འདོད་པའི་ཚུལ་དེ་དོན་དང་ལྡན་པ་ཞིག་ཡིན་ཚུལ་ངས་ཤེས་རྟོགས་བྱུང་། དེས་དཀོན་མཆོག་དང་བློ་ཐག་ཉེ་བའི་ཚོར་ཤུགས་ཆེན་པོ་ཞིག་སྟེ། དོན་དངོས་སུ་ཨ་མ་ཞིག་གིས་རང་གི་བུ་ལ་བཅངས་པའི་བརྩེ་དུང་དང་འདྲ་བའི་ཉེ་འབྲེལ་ཞིག་རང་བཞིན་གྱིས་སྟེར་གྱི་འདུག་སྤྱིར་བཏང་ནས་བཤད་ན། མི་ཞིག་ལ་ཇི་ཙམ་གྱིས་ཉེ་བའི་ཚོར་བར་སླེབས་པ། དེའི་ཚོད་ཀྱིས་རང་ངོས་ནས་མི་དེའི་འདོད་དོན་ལ་བརྩི་འཇོག་བྱེད་པར་ཕན། དེར་བརྟེན་དཀོན་མཆོག་དང་ཐག་ཉེ་བའི་འབྲེལ་བ་དེ་ཆོས་དང་མཐུན་པའི་མི་ཚེ་ཡང་དག་པ་ཞིག་སྐྱེལ་རྒྱུའི་ཀུན་སློང་ཆགས་ཡོད། གྷི་རི་ཕིཐ་ལགས་གྲོངས་པའི་རྗེས། ཡེ་ཤུའི་སྤྱི་ཚོགས་ཀྱི་མི་ཚེ་སྐྱེལ་སྟངས་ནང་། སྤྱིར་ཁོང་གི་ཕྱག་ལས་དང་། སྒོས་སུ་བསམ་སྒོམ་ཉམས་ལེན་གྱི་སྲོལ་སླར་གཏོད་བྱ་རྒྱུའི་ཐུགས་དགོངས་དེ། གང་གི་དངོས་སློབ། ཝེ་ནི་ཏིས་ཏེ་ལགས་ཀྱིས་ལོ་མང་རིང་མཇུག་སྐྱོང་ཞུས། ཁོ་རང་གི་དགེ་རྒན་དང་འདྲ་བར་ཏིས་ཏེ་ལགས་ཀྱིས་ཀྱང་གྲྭ་ཆས་ངུར་སྨྲིག་མདོག་ཅན་ཞིག་གྱོན་ནས། གནམ་བདག་ཆོས་ལུགས་ཀྱི་གྲྭ་པ་ལས་ཧིན་དུའི་ཆོས་པ་འདྲ་བར་སྣང་། ཝེ་ནི་ཏིས་ཏེ་གིས་ཆོས་ལུགས་ནང་ཁུལ་བར་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་བསྟར་ཆགས་ཤིག་གོ་སྒྲིག་ཞུས་པས། ཆོས་ལུགས་འདྲ་མིན་གྱི་ཉམས་ལེན་པ་ངོ་མ་རྣམས་མཉམ་དུ་འཛོམས་པའི་སྡིངས་ཆ་ཧ་ཅང་ཡག་པོ་ཞིག་བསྐྲུན་ཡོད། བགྲོ་གླེང་དེ་དག་ལས་ཐེངས་གཅིག་གི་སྐབས། ངོས་ལ་སི་རི་ཡན་གྱི་མཁས་པ་སྐུ་ཞབས་སི་རི་ཡན་ཐིང་ཀར་ཇུ་ཐད་མོ་ཧམ་མད་ལགས་ཐུག་བྱུང་། ཡོངས་གྲགས་སུ་ཁོང་ལ་ཇུ་ཐད་ཞེས་ཞུ་ཞིང་། ཁོང་དང་མཉམ་དུ་མཛའ་འབྲེལ་ཧ་ཅང་དམ་པོ་ཆགས་སོང་། སྐུ་ཞབས་ཝེ་ནི་ལགས་སུ་དུས་མིན་འཆི་བ་བྱུང་བ་ནི་བློ་ཕམ་པའི་གནས་ཚུལ་ཞིག་རེད། ཡེ་ཤུ་རྣམས་ལ་མ་ཤི་ཀ་རྒྱང་ཤིང་ཐོག་གྲོངས་པའི་སྒྲུང་དེར་སྡིག་པ་དག་ཐུབ་པའི་དོན་ལྡན་པ་དང་། དཀོན་མཆོག་གིས་མི་ལ་ཐུགས་ཁུར་གནང་བ་སྟོན་གྱི་ཡོད། རྒྱང་ཤིང་ཐོག་སྡུག་བསྔལ་མྱོང་བའི་ནང་། དཀོན་མཆོག་གིས་འཛམ་གླིང་ནང་གི་སྡུག་བསྔལ་ཡོངས་རྫོགས་རང་སྟེང་དུ་ལེན་པ་དེས། མི་དང་དཀོན་མཆོག་ཁོ་རང་བར་གཏིང་ཟབ་པའི་ཉེ་འབྲེལ་ཞིག་བསྐྲུན་གྱི་ཡོད། དཀོན་མཆོག་སྟེ་མ་ཤི་ཀའི་རྣམ་པར་ཕེབས་པའི་ལྟ་ཚུལ་དེས། དད་ལྡན་པ་རྣམས་ཀྱི་སེམས་ནང་། རང་གི་བྱས་ཉེས་ལ་འགྱོད་བཤགས་བྱ་རྒྱུར་སྐུལ་འདེད་སྟོབས་ཆེན་ཞིག་བྱེད་ཅིང་། དཀོན་མཆོག་གི་བཀའ་དྲིན་ཚོར་རྒྱུར་དྲན་སྐུལ་བྱེད་པ་དང་། བཀའ་དྲིན་ཚོར་བ་བཞིན་དུ་ བསམ་བློའི་འགན་འཁྲིའི་ཚོར་བ་དགོས་པ་སྟོན་གྱི་ཡོད། འགྱོད་བཤགས་བྱས་པ་ནི་མི་ཞིག་གི་མི་ཚེ་དཀོན་མཆོག་གི་དགོངས་པ་དང་མཐུན་པར་འཚོ་གནས་ཐུབ་རྒྱུར་སྟོབས་ཤུགས་ཆེ་བའི་སྐུལ་འདེད་ཅིག་ཡིན་ཚུལ་ངས་ཤེས་རྟོགས་བྱུང་། དོན་དངོས་སུ་དབྱིན་ཇིའི་ཐ་སྙད་འགྱོད་བཤགས། Atonement། ཞེས་པ་དེ་ཟུང་འཇུག་དང་གཉིས་སུ་མེད་པའི་དོན་ལྡན་པའི་ཚིག་འགྲོས། At-one-ment། མཆན། སོ་སོའི་བྱས་ཉེས་དཀོན་མཆོག་གི་མདུན་དུ་མཐོལ་བཤགས་བྱས་ཏེ། དཀོན་མཆོག་དང་ཟུང་དུ་འཇུག་པའམ་གཅིག་ལྟ་བུར་འགྱུར་བའི་དོན། At-one-ment། ཞེས་པ་ལས་བྱུང་ཚུལ་ངོས་ལ་ཤེས་བྱུང་། འདི་ནི་ཧ་ཅང་སྙིང་རྗེ་པོ་འདུག་བོད་པའི་སྲོལ་རྒྱུན་ནང་སྙིང་རྗེའི་བདག་ཉིད་སངས་རྒྱས་ལ་སྨོན་ལམ་འདེབས་པའི་བྱ་བས་མངོན་འདོད་ཅིག་མཚོན་པ་ཡོངས་གྲགས་ཡིན། དཔེར་ན། མི་ཞིག་གིས་དེ་ལྟའི་སྨོན་ལམ་འདེབས་པ་ལ་བརྟེན་ནས་སངས་རྒྱས་དང་ཐག་ཉེ་རུའམ་ཟུང་དུ་འཇུག་ཐུབ་པ་ཡོང་གི་ཡོད་ཅེས་བརྗོད་ཀྱི་ཡོད། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ལྟེ་བར་རྩ་ཆེའི་ངོ་བོ་གསུམ་འདུས། མཆན། ཡེ་ཤུའི་ཆོས་ལུགས་ཀྱིས་འདོད་པའི་ཡབ་དང་སྲས། དམ་པའི་ཐུགས་བཅས་གསུམ་འདུས་ཀྱི་ངོ་བོ། རྩ་ཆེའི་ངོ་བོ་གསུམ་འདུས་ཀྱི་ལྟ་གྲུབ་ཅིག་ཡོད། ལྟ་གྲུབ་དེའི་ནང་དཀོན་མཆོག་གཅིག་ཡིན་ཀྱང་། དེ་ལ་ཡབ་དང་སྲས། དམ་པ་བཅས་རྣམ་པ་མི་འདྲ་བ་གསུམ་གྱི་ངོ་བོ་འདུས་ཤིང་། དེ་ཚོ་གསུམ་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་འདོད། འདིས་ཧ་ཅང་རྙོག་འཛིང་ཆེ་བའི་ལྟ་གྲུབ་ཀྱི་རྣམ་གཞག་དང་འགྲེལ་བཤད་འདྲ་མིན་སློང་གི་ཡོད། འོན་ཀྱང་ངོས་ལ་མཚོན་ན། གནད་དོན་གཙོ་བོ་ནི་ལྟ་ཚུལ་འདིའི་དཀའ་ངལ་དེ་ཉིད་ཀྱིས་དངོས་པོའི་གནས་ལུགས་ཁྲོད་དུ་གཏིང་ཟབ་པའི་གསང་སྤྱོད་ཞིག་ངོས་འཛིན་བྱེད་ཀྱི་འདུག་གསུམ་འདུས་ཀྱི་ངོ་བོ་དེ་ནི་མི་རྟག་པ་དང་རྟག་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པ། ཀུན་རྫོབ་དང་དོན་དམ་སོགས་ཀྱི་རྩ་བའི་གནད་དོན་ཐོག་བསམ་སྒོམ་བྱེད་པའི་མཚོན་རྟགས་ཤིག་ཡིན་ཞེས་བརྗོད་ཤས་ཆེ། གསུམ་འདུས་ཀྱི་ངོ་བོའི་ནང་ནས་གཉིས་པ། སྲས་མ་ཤི་ཀ་ནི་ལྷ་དང་མི་གཉིས་ཀའི་རང་བཞིན་ཡིན་ཞིང་། དེ་ནི་འགྲོ་བ་མིའི་རིགས་ཀྱི་ཡང་དག་པར་གྱུར་བའི་རང་བཞིན་དང་ཐམས་ཅད་ཐར་པ་ཐོབ་སྲིད་པའི་ཐོག་ལ་བསམ་གཞིག་བྱེད་པའི་ལམ་ཞིག་ཡིན། མཐའ་མའི་དཔྱད་ཞིབ་ནང་མ་གཞི་དཀོན་མཆོག་གི་རང་བཞིན་ཆ་ཚང་ངེས་པར་དུ་ཐ་སྙད་དང་རྟོག་པའི་ཡུལ་ལམ་རྒྱ་ལས་འདའ་དགོས་ཀྱང་། གསུམ་འདུས་ཀྱི་ངོ་བོའི་ལྟ་ཚུལ་དང་ནང་པ་སངས་རྒྱས་ཀྱི་སྐུ་གསུམ་གྱི་རྣམ་གཞག་གཉིས་བར་འདྲ་ཆོས་ཤིག་ཡོད་སྲིད། ཁྱད་པར་དུ་ལེགས་སྦྱར་གྱི་སྲོལ་རྒྱུན་དུ་སྐུ་གསུམ་པོ་ནི་ཆོས་སྐུ་དང་ལོངས་སྐུ་སྤྲུལ་སྐུ་ཡིན། རྣམ་གཞག་འདིའི་ནང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དངོས་དེ་ཆོས་སྐུ་ཡིན། དེ་ནི་དོན་དམ་པའི་བདེན་པ་དང་། དུས་དང་ནམ་མཁའ་གཟུགས་བཅས་ལས་འདས་པ་ཡིན། འོན་ཀྱང་མཐར་ཐུག་དང་དཔག་ཏུ་མེད་པའི་སངས་རྒྱས་ཀྱི་མུ་མཐའ་མེད་པའི་སྙིང་རྗེ་ལས་ཤིན་ཏུ་ཕྲ་བའི་ནུས་པའི་ངོ་བོར་སངས་རྒྱས་ཀྱི་རྣམ་སྤྲུལ་རང་ཤུགས་ཀྱིས་ཐོན་པ་དང་། དེ་ལ་ལོངས་སྐུ་ཞེས་བྱ། དེ་ནི་གཟུགས་མེད་པའི་སངས་རྒྱས་ཀྱི་ཆོས་ཀྱི་སྐུ་དང་། གདུལ་བྱས་དངོས་སུ་མཇལ་ཐུབ་པའི་གཟུགས་སྐུ་གཉིས་ཀྱི་བར་མ་ཞིག་ཏུ་མཐོང་སྲིད། དེ་ལ་མཆོག་གི་སྤྲུལ་སྐུ་ཞེས་བྱ་བ་ཡིན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནི་སྤྲུལ་སྐུའི་མཚན་གཞི་ཡིན། འདིར་ངས་ཡེ་ཤུའི་ཆོས་ལུགས་ཀྱི་གསུམ་འདུས་ཀྱི་ངོ་བོ་དང་། ནང་པའི་སྐུ་གསུམ་སངས་རྒྱས་ཀྱི་སྐུ་གསུམ་གྱི་རྣམ་གཞག་གཉིས་བར་ཁྱད་པར་མེད་པའམ་གཅིག་པ་རེད་ཅེས་བརྗོད་ཀྱི་མེད། ངས་འབད་བརྩོན་ག་རེ་བྱེད་ཀྱི་ཡོད་ཅེ་ན། ངས་གླེང་སློང་བྱས་པ་ནི་ལྟ་གྲུབ་དེ་གཉིས་དབར་གྱི་མཚུངས་ཆོས་ཏེ། གནས་སྐབས་དང་མཐར་ཐུག་མི་རྟག་པ་དང་རྟག་པའི་དབར་གྱི་འབྲེལ་ལམ་འཚོལ་རྒྱུ་དེ་ཡིན། སྲོལ་རྒྱུན་གཉིས་ཀར་དོན་དམ་དང་ཀུན་རྫོབ་དབར་མཚམས་སྦྱོར་གྱི་སྟོབས་ཤུགས་ཤིག་དགོས་ཀྱི་ཡོད། ངོས་ནས་དབྱིན་ཡུལ་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་དགོན་པ། Prinknash Abbey། དགོན་པའི་གྲྭ་པ་མཚན་ལ་Dom Sylvester Hofstad ཞུ་བ་ཞིག་ངོ་ཤེས་བྱུང་། ཁོང་གིས་སྲོལ་རྒྱུན་འདི་གཉིས་དབར་གྱི་འདྲ་ཆོས་ཐད་རྟོག་ཞིབ་གནང་འདུག་ཁོང་ནི་ཆོས་ལུགས་ནང་ཁུལ་དབར་མཐུན་སྒྲིལ་གོང་མཐོར་གཏོང་མཁན་གྱི་མི་སྣ་རླབས་ཆེན་ཞིག་ཡིན་ཞིང་། ནང་པའི་སྲོལ་རྒྱུན་གྱི་སྒོམ་ཉམས་ལེན་ལ་དོ་དབྱིངས་ཡོད་མཁན་ཞིག་དང་། དེ་བཞིན་ཆོས་ཕྱོགས་ཀྱི་མགུར་གླུ་ལེན་མཁན་སྙན་གྲགས་ཅན་ཞིག་རེད། ངས་དྲན་གསལ་ལ་ཐེངས་ཤིག་བཀའ་མོལ་ཞིག་བྱུང་བའི་སྐབས། མཐའ་མའི་གྲུབ་དོན་ནང་མ་གཞི་ནང་པ་དང་ཡེ་ཤུའི་ཆོས་ལུགས་དབར་མངོན་གསལ་དོད་པོའི་འདྲ་ཆོས་ཡོད་ནའང་། འཇིག་རྟེན་ལས་འདས་པའི་ལྟོས་མེད་རང་རྐྱ་བའི་གང་ཟག་གི་ལྟ་ཚུལ་འདིའི་ཐོག་ལ་སླེབས་སྐབས་སྲོལ་རྒྱུན་གཉིས་པོ་མཐུན་གྱི་མེད། ནང་པར་ཆ་མཚོན་ན། རྩོད་མེད་ཡོངས་གྲགས་སུ་ལས་རྒྱུ་འབྲས་དང་རྟེན་འབྲེལ་གྱི་རྣམ་གཞག་གཙོ་བོར་འཛིན་སྟབས། ལྟ་གྲུབ་སྨྲ་བ་ཞིག་གི་ལྟ་ཚུལ་ཐོག་ནས་ལྟོས་མེད་རང་རྐྱ་བའི་བསམ་ཚུལ་དེ་དཀའ་རྙོག་ཅན་ཞིག་ཆགས་ཡོད། ཡེ་ཤུ་དང་ ནང་པའི་དབར་གྱི་དགྲ་ཆོས་ཐད་གཏོར་བཤིག་ནན་པོ་བྱ་རྒྱུའི་གོ་སྐབས་རྩ་ཆེན་པོ་ཞིག་སྤྱི་ལོ་1994་ལོར་ལོན་ཌོན་དུ་ཉིན་གསུམ་རིང་Annual John Main Seminar བགྲོ་གླེང་ཚོགས་འདུ་འཚོགས་པའི་སྐབས་ཐོབ་བྱུང་། བསྟར་ཆགས་སུ་འཚོགས་པའི་བགྲོ་གླེང་ཚོགས་འདུ་འདི་ཡེ་ཤུའི་བླ་ཆེན་ཇོན་མན་ལས་བྱུང་། ཁོང་ནི་བེ་ནེ་ཌིག་ཊན་ཡེ་ཤུའི་གྲྭ་པ་ཞིག་ཡིན་ཞིང་། ཡེ་ཤུའི་ཆོས་ལུགས་ཀྱི་སྒོམ་སྒྲུབ་སྡེ་ཚན་ཞིག་གསར་འཛུགས་གནང་། ཁེ་ན་ཌའི་ནང་ནས་སྤྱི་ལོ་1980་གྲངས་ནང་ངོས་ལ་ཁོང་ཐེངས་གཉིས་ཙམ་ཐུག་འཕྲད་བྱུང་། ཐེངས་གཉིས་པའི་སྐབས་ཇོན་མན་གྱི་དགོན་པའི་སྨོན་ལམ་འདུ་ཚོགས་ཤིག་ལ་ང་རང་མཉམ་ཞུགས་བྱས་པ་ཡིན། ཁོང་ཚོས་སྒྲ་སྙན་རོལ་ཆ་དང་མཉམ་དུ་ཆོས་ཀྱི་བསྟོད་དབྱངས་འཐེན་བཞིན་པའི་སྐབས་ཤིག་ལ། ཇོན་མན་གྱིས་སྤྱན་བཙུམས་པ་དང་སེམས་རྩེ་གཅིག་ཏུ་གཏད་དེ། ག་ལེར་སྤྱན་ཟུང་ནས་མཆི་མ་ཤོར་གྱིན་འདུག་ཁོང་དང་ལྷ་ཡོད་པར་སྨྲ་བའི་དད་ལྡན་པ་ཞིག་གི་དད་སེམས་ཀྱིས་གཞན་ལ་དེ་ལྟར་སེམས་འགུལ་ཐེབས་པའི་ནུས་པས། ངོས་ལ་སེམས་འགུལ་ཚད་མེད་ཐེབས་བྱུང་། བོད་པའི་སྲོལ་རྒྱུན་ཁྲོད་དཔེར་ན། ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་ཤོར་བ་ལྟ་བུའི་ལུས་ཀྱི་མཚན་མའམ་ཐ་སྙད་ཀྱི་སྐོར་ཤོད་ཀྱི་ཡོད། ལུས་ངག་གི་ཐ་སྙད་དེ་དག་གིས་སེམས་ཀྱི་མྱོང་བ་གཏིང་ཟབ་པོ་ཞིག་མཚོན་གྱི་ཡོད། བེ་ཊི་གྷི་རི་ཕིཐ་དང་མི་འདྲ་ཡང་། ཡབ་ཆེན་ཐོ་མཱས་ཀི་ཊིང་དང་འདྲ་བར། ཡབ་ཆེན་ཐོ་མཱས་མཆོག་ནི་ཐོ་མཱས་མར་ཊིན་དང་འདྲ་བར་ཊེ་པིས་ཊི་དགེ་འདུན་པ་ཞིག་ཡིན་པ་དང་། སྙན་གྲགས་ཆེ་བའི་ཡེ་ཤུའི་སྒོམ་སྒྲུབ་ཉམས་ལེན་བྱེད་སྲོལ་སེན་ཊིང་པི་རེ་ཡར་ཞེས་པའི་ད་ཡོད་ཡེ་ཤུའི་སྒོམ་སྒྲུབ་སྲོལ་རྒྱུན་གྱི་བྱེད་པོ་ཞིག་ཡིན། ཇོན་མན་གྱི་ཐབས་ལམ་གྱིས་ཡེ་ཤུའི་སྲོལ་རྒྱུན་དེ་ཉིད་ནང་སྒོམ་སྒྲུབ་ཉམས་ལེན་གྱི་སྲོལ་སླར་གསོ་བྱ་རྒྱུར་འབད་བརྩོན་ཆེན་པོ་བྱས་ཡོད། མོན་ཊི་རི་ཡལ་དུ་ཡོད་པའི་བླ་ཆེན་ཇོན་མན་གྱི་གྲོང་ཁྱེར་ནང་གི་མཚམས་ཁང་ནང་ངེད་གཉིས་སྒེར་གྱི་ཐོག་ནས་ཐུག་འཕྲད་བྱེད་སྐབས། ཁོང་གིས་ང་ལ་སེན་ཊི་བེ་ནེ་ཌིག་ཊི་གི་བསླབ་ཁྲིམས་ཀྱི་འདྲ་བཤུས་ཤིག་གནང་བྱུང་། དེར་བརྟེན་སྤྱི་ལོ་1994་ལོར་བླ་ཆེན་ལོ་རེན་སི་ཧྥི་རི་མན་ལགས་ཀྱིས་ངོས་ལ་ཇོན་མན་གྱི་ལོ་འཁོར་བགྲོ་གླེང་ཚོགས་འདུ་དེ་སྣེ་ཁྲིད་རོགས་གསུང་གི་འདུག་ཁོང་ལ་ངས་ཆོས་གྲོགས་ཤིག་ཡིན་པའི་ཐོག་ནས་ཡི་རངས་ཞུ་གི་ཡོད། བླ་ཆེན་ལོ་རེན་སི་ལགས་ཀྱིས་ཡེ་ཤུའི་གསུང་རབ་གོ་སི་པེལ་ཁག་བཞིའི་ནང་ནས་འདེམས་སྒྲུག་ཞུས་པའི་གསུང་ཁག་གཅིག་གི་ཐོག་བསམ་ཚུལ་ཤོད་རོགས་ཞེས་ངོས་ལ་ནང་ལས་ཁག་པོ་ཞིག་སྤྲད་བྱུང་། དེ་མ་ཐག་བགྲོ་གླེང་ཚོགས་འདུ་དེའི་སྐབས་ཀྱི་ཟིན་ཐོའི་ཚུལ་དུ་ཡེ་ཤུའི་མ་ཤི་ཀའི་ཆོས་ཀྱི་ཐོག་ནང་པའི་ལྟ་ཚུལ་སྐོར་སེམས་བཟང་པོ། Good Heart ཞེས་བྱ་བའི་དེབ་ཆུང་ཞིག་པར་སྐྲུན་ཞུས་ཡོད། ང་ཚོའི་ཉིན་གསུམ་གྱི་ཚོགས་འདུའི་རིང་བཙུན་མ་ཨེ་ལེན་ཨོ་ཧི་ཡ་དང་ཨ་ཇན་ཨེམ་རོ་ཐེ་བའི་ཡེ་ཤུ་དང་ནང་པ་གཞན་མང་པོ་ཞིག་མཉམ་ཞུགས་བྱས་པའི་སྐབས། ཡེ་ཤུ་དང་ནང་པའི་ཉམས་ལེན་པ་གཤའ་མ་རྣམས་ཀྱི་དབར་བགྲོ་གླེང་ལྷུག་པོ་བྱུང་བ་དེ། ཆོས་ལུགས་གཉིས་ཀར་སོ་སོའི་སྲོལ་རྒྱུན་ཕྱུག་ཏུ་གཏོང་རྒྱུ་དང་རྒྱུན་གནས་ཐུབ་པར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད། བསམ་སྒོམ་གྱི་ཉམས་ལེན་གོང་མཐོར་གཏོང་བར་ཐུགས་ཁུར་ཆེ་བཞེས་གནང་མཁན་དེང་དུས་ཀྱི་ཡེ་ཤུའི་སློབ་དཔོན་གལ་ཆེ་བ་གཞན་ཞིག་ནི། མཆེད་གྲོགས་ཌེ་བིད་སྟན་ཌི་རེས་ལགས་རེད། ཁོང་ལ་རྒྱུན་དུ་མཆེད་གྲོགས་བྷ་ར་དར་ཌེ་བིད་ཞེས་འབོད་ཀྱི་འདུག་ཐོ་མཱས་མར་ཊིན་དང་དུས་མཉམ་པའི་མཆེད་གྲོགས་ཌེ་བིད་ལགས་ཀྱིས་ཆོས་ལུགས་ནང་ཁུལ་བར་བགྲོ་གླེང་དང་མྱོང་བ་བརྗེ་ལེན་ཐད་སྐུ་ལས་དུ་མ་བསྐྱོན་ཡོད་པ་དང་། ངོས་དང་ཁོང་ཐེངས་མང་པོ་ཐུག་འཕྲད་བྱུང་། རོ་མན་གནམ་བདག་ཆོས་ལུགས་དང་ཨོར་ཐོ་ཌོག་སི། མཆན། ལུང་གི་རྗེས་འབྲང་པ། ཨོར་ཐོ་ཌོག་སིའི་ཆོས་ལུགས་ལྟ་བུའི་ནང་ལྟར་མགོ་རྙོག་པའི་ཆོས་ལུགས་ཀྱི་ཐབས་ལམ་སྣ་ཚོགས་གཡས་གཞོགས་གཡོན་འདེགས་བྱས་ཐོག་ཡེ་ཤུའི་ཆོས་ལུགས་ཀྱིས་གང་ཟག་སྒེར་དང་དཀོན་མཆོག་དབར་ཐད་ཀའི་འབྲེལ་བའི་ཐོག་གཞི་བྱས་པའི་དད་པ་ཉམས་ལེན་བྱེད། དད་པ་དེ་སེམས་འགུལ་བྱེད་པོ་ཞིག་ཏུ་དཀོན་མཆོག་གི་བྱམས་བརྩེར་མཐའ་གཅིག་ཏུ་ཡིད་ཆེས་པའི་ཡིད་ཆེས་ཀྱི་རྩ་བར་བཟུང་སྟེ། འབྲེལ་བ་འདི་དམིགས་བསལ་ཡེ་ཤུའི་ཆོས་ལུགས་གསར་མའི། Protestant། ཆོས་བརྒྱུད་སྣ་ཚོགས་ནང་ཆེ་དྲགས་བྱས་ཡོད། ཆོས་དཔོན་མར་ཊིན་ལུ་ཐར་གྱིས་འཆི་བའི་ཚེ་སུས་ཀྱང་རང་གི་ཚབ་བྱེད་མི་ཐུབ་པར་རང་ཉིད་འཆི་དགོས་པ་ལྟར་དད་གུས་ཀྱང་ཅིས་ཀྱང་རང་ངོས་ནས་བྱེད་དགོས་ཞེས་གསུངས། ཁོང་གིས་ཆོས་ལུགས་ཐོག་གཞིར་བཞག་སྟེ་ཡེ་ཤུའི་ཆོས་ལུགས་གསར་མ་རྩ་བ་ཚུགས། འདིར་སྟོབས་ཤུགས་ཆེ་བའི་སྐུལ་འདེད་ནི། དཀོན་མཆོག་དང་འབྲེལ་ལམ་ཧ་ཅང་ཉེ་བོ་ཞིག་དགོས་པ་དེ་ཡིན་པ་དང་། དེ་ཡང་སོ་སོའི་རྣམ་དཔྱོད་དང་ཡེ་ཤུའི་མ་ཤི་ཀའི་སྐུ་ཚེ་དང་གྱང་ཤིང་སྟེང་མནར་གཅོད་ཀྱི་གདུང་བས་གཞན་གྱི་སྡིག་པ་དག་སྐོར་གྱི་སྒྲུང་ཐོག་ནས་ཤེས་ཐུབ། འཇིག་རྟེན་བཀོད་པ་པོ་དང་སོ་སོའི་དབར་གྱི་འབྲེལ་ལམ་དེར་བརྟེན། གསུང་རབ་ནི་དཀོན་མཆོག་གི་བཀའ་གསོན་པོ་ཞིག་ཏུ། འཛམ་གླིང་ནང་དཀོན་མཆོག་གི་དགོངས་དོན་ལྟར་ལག་བསྟར་བྱེད་སྐབས་ཀྱི་ཁུངས་གཏུགས་སའི་གནད་དོན་གཙོ་བོ་ཞིག་ཆགས་ཡོད། ཤོག་གྲངས་104། བསམ་སྒོམ་བྱེད་སྟངས། Martin། Griffith། Mann། Keating། David བཅས་ཚང་མས་དད་ལྡན་ཡེ་ཤུ་པ་ཡིན་པའི་ཆ་ནས། ཡེ་ཤུའི་ཆོས་ལུགས་ནང་གི་བསམ་སྒོམ་གྱི་སྲོལ་རྒྱུན་ཕྱུག་པོ་དེ་ད་ཆ་སླར་གསོ་བྱ་ཐབས་ལ་འབད་པ་མཚོན་གྱི་ཡོད། ཨོར་ཐོ་ཌོག་སིའི་ཆོས་ལུགས་དང་། དེ་བཞིན་ཁར་མེ་ལེ་ཏིས་ལྟ་བུའི་གནམ་བདག་ཆོས་བརྒྱུད་འདྲ་མིན་ནང་། ཡེ་ཤུའི་སྒོམ་སྒྲུབ་ཉམས་ལེན་གྱི་བརྒྱུད་པ་ཟམ་མ་ཆད་པ་ཡོད་སྐོར་ངས་གོ་ཐོས་བྱུང་། ཕི་ལོ་ཁ་ལི་ཡ་ཞེས་པའི་བསྟན་བཅོས་དང་འབྲེལ། ཨོར་ཐོ་ཌོག་སིའི་ཆོས་ལུགས་ཀྱི་ཉམས་ལེན་ཡག་པོ་ཞིག་ཡོད་ཅེས་ངོས་ལ་བཤད་བྱུང་། བསྟན་བཅོས་དེས་ཐི་སི་ལོ་ནི་ཡན། མཆན། ཡེ་ཤུའི་གསུང་རབ་ཀྱི་ཞལ་ཆད་གསར་མའི་ནང་གི་དེབ་ཅིག་ཡིན། ཐི་སི་ལོ་ནི་ཡན་ནང་གི་སེན་ཕོལ་གྱི་འཕྲིན་ཡིག་མཆན། མ་ཤི་ཀའི་དངོས་སློབ་12་ནང་གི་ཨེ་པོ་སི་ཊལ་ཞེས་པའི་སློབ་མ་དེས་ཐོག་མའི་ཡེ་ཤུ་པ་རྣམས་ལ་སྤྲིངས་པའི་ཡི་གེ་ཞིག་ཡིན། སེན་ཕོལ་གྱི་འཕྲིན་ཡིག་ཨེ་པོ་སི་ཊལ་དང་པོའི་ནང་གི་བཀའ་ལུང་ཐོག་དོ་ནན་བྱེད་ཅིང་། ཉམས་ལེན་དེ་ནི་སྨོན་ལམ་འདེབས་པའི་ཐོག་ནས་བྱེད་ཀྱི་ཡོད། སྨོན་ལམ་འདི་ནི་ཨོར་ཐོ་ཌོག་སིའི་ཆོས་ལུགས་ནང་གཟུངས་སྔགས་ཤིག་དང་འདྲ་བར་སེམས་འགུལ་སྤེལ་མཁན་ཞིག་ཏུ་གྱུར་པ་དང་། དེའི་ནང་སྨོན་ལམ་འདེབས་པའི་སྐབས་རྒྱུན་དུ་བར་མ་ཆད་པར་ཁ་ཞེ་གཉིས་མེད་ཀྱིས་མ་ཤི་ཀའི་མཚན་ནས་བོས་པ་དང་སྦྲགས། ཉིན་རེའི་ལས་དོན་དང་དུས་རྟག་ཏུ་གནས་ཀུན་ཏུ་གང་གི་སྐུ་ཡིད་ལ་བྱས་ཏེ། རྣམ་པ་ཀུན་ཏུ་དང་ཐ་ན་གཉིད་ཁུག་པའི་སྐབས་སུའང་ཁོང་གི་གཟི་བྱིན་རང་རྒྱུད་ལ་འཇུག་པར་གསོལ་བ་འདེབས་དགོས། དེ་ཡང་རང་ལ་སྙིང་རྗེ་གནང་རོགས་མཁྱེན་ཞེས་གསོལ་འདེབས་བྱེད་ཀྱི་ཡོད། གནའ་བོའི་སྲོལ་རྒྱུན་འདི་ནི་མངོན་གསལ་དོད་པོ་ཨུ་རུ་སུའི་ཨོར་ཐོ་ཌོག་སིའི་ཆོས་ལུགས་ཁྲོད་དམར་པོའི་རིང་ལུགས་ཀྱི་དབང་ཤུགས་མ་དར་བར་གནས་ཤིང་། གསལ་གདབ་པ་དང་གཟུངས་སྔགས་བཟླ་བ་གཉིས་ཟུང་དུ་ཉམས་ལེན་བྱེད་པས། སེམས་ནང་མྱོང་བ་དམིགས་བསལ་ཞིག་བྱིན་ཏེ། གནའ་བོའི་རྒྱ་གར་གྱི་སྒོམ་སྒྲུབ་ཉམས་ལེན་གྱི་ཁྱད་ཆོས་དང་འདྲ་བའི་ཆ་དུ་མ་མངོན་གྱི་ཡོད། སྒོམ་སྒྲུབ་ཉམས་ལེན་སྐབས་སེམས་གྲུང་པོའམ་གཡེང་བའི་དབང་དུ་མ་སོང་བར་གནས་རྒྱུ་དེ་གནད་དོན་ཞིག་ཡིན་ཞིང་། Evagrius of Pontus ཞུ་བའི་ཡེ་ཤུའི་མཁས་དབང་ཞིག་གིས་དེ་ལ་རྒྱུན་དུ་བསམ་སྒོམ་བྱས་པ་ཞེས་འགྲེལ་བཤད་གནང་ཡོད། མར་ཏིན་གྱིས་ཁོང་ནི་ཡེ་ཤུའི་ཆོས་ལུགས་ཀྱི་རླབས་ཆེན་མི་སྣ་ཞིག་ཏུ་བརྩི་གི་ཡོད། འདི་དང་ནང་ཆོས་གཙོས་པའི་རྒྱ་གར་གྱི་སྲོལ་རྒྱུན་ནང་རྒྱུན་དུ་དྲན་ཤེས་བསྟེན་པ་དང་ཞི་ལྷག་ཟུང་འབྲེལ་ཞེས་པ་དང་འདྲ་པོ་ཡོད་ཅིང་། སྒོམ་གྱི་ཐོག་ནས་སེམས་རྒྱུད་ཡར་རྒྱས་གཏོང་སྐབས་གནད་འགག་ཆེ་བའི་ཐབས་ཤེས་ཡིན། Gregory་འམ། Gregory of Nyssa། ཡང་ན་ཨེ་ཝ་གྷི་རི་སི་ལྟ་བུའི་ཤར་ཡེ་ཤུའི་གསང་སྒྲུབ་པ། མཆན། སྨོན་ལམ་གྱི་ཐོག་ནས་དཀོན་མཆོག་གི་གཟི་བྱིན་གྱིས་རང་རྒྱུད་བརླན་ཐབས་བྱེད་མཁན། ཡེ་ཤུའི་གསང་སྒྲུབ་པ་མིས་ཊིག་རྣམས་ལ་སྨོན་ལམ་འདེབས་པ་ནི། རྩ་ཆེའི་ངོ་བོ་གསུམ་འདུས་ཀྱི་རང་བཞིན་མངོན་སུམ་དུ་མ་རྟོགས་བར་དུ་སེམས་མ་ཞི་བ་རྣམས་སྦྱོང་བ་དང་། ཐ་ན་མ་ཤི་ཀའི་འཆར་སྣང་ཐེ་བའི་ཕོ་ཉ། མཆན། སྤྱིར་མི་རྣམས་ཆོས་ཕྱོགས་ནས་གསུངས་པའི་ལྐོག་གྱུར་གྱི་གནས་སུ་ཁྲིད་པའམ་དེ་དང་འབྲེལ་ཐག་ཉེ་རུ་གཏོང་མཁན་གྱི་སྐྱེས་བུ་དམ་པ་ལྟ་བུ། ཕོ་ཉ་ཐམས་ཅད་ཀྱི་སེམས་རྒྱུད་དག་པ་བྱེད་པར་སྣང་། ལམ་ནི་སྐབས་འདིར་ངེས་འབྱུང་གི་བསམ་པ་སྐྱེ་བ་དང་། དེ་ནས་རྣམ་རྟོག་དང་མ་རིག་པ་སོགས་སེམས་རྒྱུད་ཀྱི་སྒྲིབ་པའི་སྐྱོན་དང་བྲལ་བ་ཞིག་ཏུ་དགོས་པར་ལྟ་གི་ཡོད། ཡེ་ཤུའི་སྒོམ་ཆེན་རྩོམ་པ་པོ་མང་པོ་ཞིག་གིས་མ་རིག་པའི་མུན་པ་ལས་ཤེས་རབ་ཀྱི་སྣང་བ་རྒྱས་ཆེད་སྐུ་ལས་བསྐྱོན་པའི་ཐུན་མོང་གི་མཛད་རྗེས་དུ་མ་བཞག་པ་ནི་ཡིད་དུ་འོང་བ་ཞིག་ཏུ་གནས། མ་རིག་པའི་མུན་པ་ལས་ཤེས་རབ་ཀྱི་སྣང་བ་རྒྱས་ཕྱིར་སྐུ་ལས་བསྐྱོན་པའི་དཔེ་དེ་ནི། ནང་པའི་གཞུང་ནང་མ་རིག་པ་སྤངས་ནས་གནས་ལུགས་རྟོགས་པའི་ཤེས་རབ་མངོན་དུ་བྱེད་པའི་ལམ་དང་འདྲ་པོར་སྣང་། ཡེ་ཤུའི་བླ་ཆེན་Father Richard Finn ལགས་ཀྱི་འགོ་ཁྲིད་འོག་ཡེ་ཤུའི་ཆོས་ལུགས་དང་ནང་ཆོས་ནང་གི་བསམ་སྒོམ་ཉམས་ལེན་ཐོག་བགྲོ་གླེང་ཚོགས་ཆེན་སྤྱི་ལོ་2008་ལོར་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་ཌོ་མི་ནི་ཁན་མཐོ་སློབ་Blackfriars ཞེས་པའི་ནང་འཚོགས་པ་རེད། བགྲོ་གླེང་ཚོགས་ཆེན་ཞིག་གི་སྐབས་བླ་ཆེན་ཡུ་ཇིན་མེག་ཁེ་ཧྥ་རེ་དང་ཡབ་ཆེན་ཕོལ་མུ་རེ་གཉིས་ཀ་ངོས་དང་མཉམ་དུ་བགྲོ་གླེང་ལ་མཉམ་ཞུགས་གནང་འདུག་ཁོང་གཉིས་ཀྱི་གསུང་བཤད་ཉན་རྗེས་སྲོལ་རྒྱུན་གཉིས་ཀྱི་མངོན་གསལ་དོད་པོའི་འདྲ་ཆོས་ཁག་ཉམས་མྱོང་ཙམ་གྱི་ཐོག་ནས་མིན་པར། མྱོང་བ་སྤེལ་ཕྱོགས་ཀྱི་ཐོག་ནས་ཀྱང་ངོས་ཀྱི་བློ་ལ་ཧ་ཅང་འཐད་པོ་བྱུང་། ངས་བླ་ཆེན་ཡུ་ཇིན་ལགས་ཀྱི་གསུང་བཤད་ལ་ཧ་ལམ་ སྒོམ་སྦྱོང་ཉམས་ཁྲིད་འཆད་ཉན་བྱེད་པ་ལྟར་ཉན་པ་དང་། Saint John of Cross ཡིས་དཀོན་མཆོག་འཚོལ་ཕྱིར་རྣམ་ཤེས་ཀྱི་འགྲུལ་བཞུད་བྱེད་པའི་འཆར་སྣང་དང་། ནང་པས་སྒོམ་གྱི་ཐོག་ནས་བདག་སྒོམ་པའམ་སྤོང་བ་གཉིས་དབར་འབྲེལ་བ་དམ་པོ་ཡོད་པའི་ཚོར་སྣང་བྱུང་། དེ་གཉིས་ཀའི་ནང་གང་ཟག་རང་ཉིད་ཀྱིས་ལམ་གྱི་རིམ་པ་བརྒྱུད་བདག་འཛིན་ནམ་རང་གཅེས་འཛིན་གྱི་ཤུགས་ཇེ་ཆུང་དུ་གཏོང་བར་འབད་བརྩོན་བྱེད་ཀྱི་ཡོད། ཐ་ན་John of Cross ཡིས་མུན་ནག་གི་མཚན་མོ། མཆན། དུས་རབས་16པའི་ནང་གི་ཡེ་ཤུའི་སྙན་ངག་མཁན་གྲགས་ཅན་པ་Saint John of Cross ཡིས་བརྩམས་པའི་དེབ་ཅིག་གི་མིང་ཡིན་ཞིང་། དེའི་ནང་ཐ་མལ་པའི་རྣམ་ཤེས་དཀོན་མཆོག་དང་ཐག་ཉེ་རུ་གཏོང་ཕྱིར་འགྲུལ་བཞུད་བྱེད་ཚུལ་བཀྲལ་ཡོད་པ་དང་། མུན་ནག་ཅེས་པས་འགྲུལ་བཞུད་ཀྱི་དཀའ་ཚེགས་དང་ངལ་བ་མཚོན། མུན་ནག་གི་མཚན་མོ་ཞེས་པའི་ནང་བདག་འཛིན་ཤུགས་ཆུང་དུ་འགྲོ་བ་དང་སེམས་ནང་འཇིགས་སྣང་བྱུང་སྐོར་འགྲེལ་བརྗོད་བྱས་པ་སྟེ། ནང་པའི་སྒོམ་སྒྲུབ་ཀྱི་སྲོལ་རྒྱུན་ནང་བདག་མེད་ཀྱི་མྱོང་བའི་སྐོར་གྱི་འགྲེལ་བཤད་བྱེད་སྐབས། ཉམས་ལེན་པ་སོ་སོའི་རྒྱུད་ཀྱི་བདག་འཛིན་ཟད་དེ་སྟོང་པ་ཉིད་མཐོང་བས། སེམས་ནང་འཇིགས་སྣང་སྐྱེ་བ་དང་ཆ་འདྲ་བར་མངོན། Saint John of Cross ནི་སྤེན་གྱི་གྲགས་ཅན་སྙན་ངག་པ་དང་ཆོས་ལུགས་ཀྱི་རྣམ་གཞག་ལ་མཁས་པ་ཞིག་ཡིན། སྒོམ་གྱི་ཚད་མེད་པའི་དཀའ་བ་གཏིང་ཟབ་པོ་མྱོང་ཚུལ་འགྲེལ་བརྗོད་སྐབས། ཁོང་གིས་དེ་ནི་བདག་དང་རྟོག་པའི་ཡུལ་ལས་འདས་ཚུལ་གསུངས་ཡོད་པའང་། ང་རང་ལྐོག་གྱུར་གྱི་གནས་དེར་ཞུགས་པའི་ཚེ། རང་ཉིད་གང་དུ་ཡོད་པ་མི་ཤེས་ཀྱང་། ང་རང་དེར་ཡོད་པ་མཐོང་སྐབས། རླབས་ཆེ་བའི་གནས་ལུགས་ཤིག་རྟོགས་པ་ནི། འཇིག་རྟེན་ལས་འདས་པའི་ཚོར་སྣང་ཞིག་བྱུང་ཡང་། ཇི་ལྟ་བ་བཞིན་དུ་བརྗོད་ཐབས་བྲལ། དེ་ལྟའི་ཐུན་མོང་གི་སྤྱོད་ཡུལ་ལས་འདས་པའི་ཤེས་བྱ་དེ། གཏིང་ཟབ་པོར་ཁེར་རྐྱང་དུ་གནས་པའི་དུས་སུའང་། འགྱུར་མེད་ཀྱི་ཞི་བདེ་དང་རྩ་ཆེའི་དངོས་པོ་ཞིག་ཏུ་ཚོར། འཇིག་རྟེན་ལས་འདས་པའི་ཚོར་སྣང་དེ། རྦད་ལྐོག་ཏུ་གྱུར་ཅིང་། ངས་གསལ་པོར་བརྗོད་ཐབས་བྲལ། དེས་རང་གི་ལུས་སེམས་དབང་དུ་བསྡུས་ཏེ། དབང་ཤེས་བག་ལ་ཉལ་ཞིང་ནུས་མེད་དུ་གྱུར་པ་དང་། འཇིག་རྟེན་ལས་འདས་པའི་ཤེས་བྱ་དེ་མ་རྟོགས་པའི་དུས་སུའང་། ངའི་སེམས་ནང་དྲན་ཤེས་དམིགས་བསལ་ཞིག་ངང་གིས་ཤར། མུན་ནག་གི་མཚན་མོ་ཞེས་པའི་Saint John of Cross ཡི་གསུང་འབུམ་ལས་བཏུས། ཡེ་ཤུའི་ཆོས་ལུགས་ནང་དཀོན་མཆོག་གི་འཆར་སྣང་དང་། ལྷག་པར་དུ་དཀོན་མཆོག་ལ་མིའི་ཤ་ཚུགས་ཅན་གྱི་ཕྲུ་གུ་ཞིག་ཡོད་པའི་འཆར་སྣང་གི་ཁྱད་ཆོས་གཅིག་ནི། དེའི་ཐོག་ནས་སྟོན་པ་མ་ཤི་ཀ་ངོས་འཛིན་ཐུབ་སྲིད་པ་དང་། སེམས་གཏིང་གི་ཁྱད་དུ་འཕགས་པའི་ཡོན་ཏན་རང་རྒྱུད་ལ་སྐྱེ་ཐབས་སུ་མ་ཤི་ཀ་མིག་དཔེར་འཛིན་པ་དེ་ཡིན། མ་གཞི་ནང་པ་ཚོས་སངས་རྒྱས་ནི་སངས་རྒྱས་ཟིན་པའི་སྐྱེས་བུའམ་བུད་མེད་ལས་གཞན་པ་ཞིག་ཏུ་མི་འདོད་ཀྱང་། སངས་རྒྱས་ནི་བསམ་སྒོམ་གྱི་དམིགས་པ་དང་། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་དམིགས་རྣམ་སྒོམ་པའམ་གསལ་བཏབ་པའི་སྐབས་ཡུལ་ཁྱད་པར་ཅན་ཞིག་ཡིན་པའི་ཆ་ནས་ངོས་འཛིན་བྱེད་ཐུབ་སྲིད་པ་ནི། གཅིག་བྱས་ན་ཡེ་ཤུའི་ཆོས་ལུགས་དང་ཅུང་ཟད་འདྲ་བར་སྣང་། དེ་བཞིན་སྟོན་པ་མ་ཤི་ཀ་གང་ཟག་ཁྱད་པར་བ་ཞིག་ཏུ་མཆོད་ཅིང་། ལྷག་པར་དུ་འགྱོད་བཤགས་སམ་གསོལ་བ་འདེབས་པའི་ཁྲོད། ནང་ཆོས་ནང་དད་པའི་སྒོ་ནས་བྱེད་སྟངས་རིགས་ཁ་ཤས་དང་འདྲ་པོ་ཡོད། དཔེར་ན། དག་ཞིང་དུ་སྐྱེ་བའི་ཆེད་སངས་རྒྱས་འོད་དཔག་མེད་ལ་གསོལ་བ་འདེབས་པ་ལྟ་བུ། འཛམ་གླིང་ནང་གི་རླབས་ཆེན་ཆོས་ལུགས་ཚང་མའི་ཁྲོད་ནས། སྤྱིར་ཡེ་ཤུའི་ཆོས་ལུགས་དང་། སྒོས་སུ་རོ་མའི་གནམ་བདག་ཆོས་ལུགས་ནི། ནང་ཆོས་ཕུད་ངོས་དང་འབྲེལ་ཐག་ཉེ་ཤོས་བྱུང་བའི་ཆོས་ལུགས་ཤིག་ཡིན་ཞེས་ཧ་ལམ་བརྗོད་ཆོག། དེ་ནི་ངོས་རང་རྒྱ་གར་ནང་བཙན་བྱོལ་དུ་སླེབས་པའི་འགོ་སྟོད་དུ། ཐོ་མཱས་མེ་ཌན་ལགས་དང་ང་རང་བགྲོ་གླེང་ཚོགས་འདུ་མང་པོའི་སྐབས་ཐུག་འཕྲད་བྱུང་སྟེ། ཁོང་གིས་ཡེ་ཤུའི་ཆོས་ལུགས་ཀྱི་སྐུ་ཚབ་གནང་སྟེ་འགྲེལ་བཤད་ལེགས་པོ་བྱས་པའི་རྐྱེན་གྱིས་ཡིན་སྲིད། དེའི་རྗེས་སུ་གནམ་བདག་ཆོས་ལུགས་ཀྱི་སློབ་དཔོན་སྐུ་ཞབས་ཇོན་མན་དང་། བེཊ་གྷི་རི་ཕིཐ། ཐོ་མཱས་ཀི་ཊིང་། ལོ་རེན་སི་ཧྥི་རི་མན་སོགས་དང་མཛའ་འབྲེལ་དམ་པོ་བྱུང་། ཁོང་རྣམས་ནི་ཆོས་ལུགས་ནང་ཁུལ་གྱི་བགྲོ་གླེང་ཐད་ཐུགས་འགན་ཆེན་པོ་བཞེས་མཁན་ཤ་སྟག་ཡིན། ཡེ་ཤུའི་ཆོས་ལུགས་ཀྱི་ཡང་དག་པའི་བྱམས་པ་དང་སྙིང་རྗེའི་བསླབ་བྱ་ལ་བརྟེན་ནས། ཡེ་ཤུའི་ཞལ་ཆད་གསར་མས་སྙིང་རྗེ་ནི་དཀོན་མཆོག་གི་བསླབ་བྱའི་སྙིང་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། དཀོན་མཆོག་ནི་བྱམས་བརྩེའི་བདག་ཉིད་བླ་ན་མེད་པ་ཞིག་དང་། ཁོང་གིས་འཇིག་རྟེན་སེམས་ཅན་གྱི་སྡུག་བསྔལ་ལ་ལྟ་རྟོག་བྱེད་པས། ནང་པ་རྣམས་ཀྱིས་སྙིང་རྗེ་ནི་སེམས་དོན་དང་བཟང་སྤྱོད་ཀྱི་ཆེས་བླ་ན་མེད་པའི་རིན་ཐང་ཞིག་ཏུ་བརྩི་བ་དང་མཚུངས། ཐེངས་ཤིག་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སེད་ནི་རུ་མི་མང་ལ་གཏམ་བཤད་ཅིག་བྱེད་པའི་སྐབས། Ashfield Parish Mission ཡེ་ཤུའི་ཚོགས་པ་ཞིག་གི་བཀུར་འོས་བླ་ཆེན་བིལ་ཁི་རིའུ་ལགས་ཀྱིས་ ངོས་ལ་ངོ་སྤྲོད་གནང་སོང་། རིམ་གྱིས་ཁོང་དང་གྲོགས་འདྲིས་ཟབ་པོ་བྱུང་། ངོས་ཀྱི་མི་ཚེ་དང་ལས་དོན་འགྲེལ་བཤད་བྱེད་སྐབས། བླ་ཆེན་ཁོང་གིས་ངོས་ཡེ་ཤུ་པ་ཡག་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་སོང་། ང་རང་ནང་པ་ཡིན་པ་དང་ནང་ཆོས་ལ་ལྷག་བསམ་རྣམ་དག་ཡིན་པ་ཁོང་གིས་གསལ་པོ་མཁྱེན་གྱི་ཡོད། འོན་ཏེ་ང་རང་གི་མི་ཚེ་དང་ལས་དོན་སྐབས་སྙིང་རྗེའི་ཐོག་ག་ཚོད་ཐུབ་ཐུབ་ཀྱིས་འབད་བརྩོན་བྱེད་ཀྱི་ཡོད། སྙིང་རྗེ་ནི་ངས་ནམ་རྒྱུན་གཅེས་སྤྲས་ཆེ་ཤོས་བྱེད་ས་ཞིག་ཡིན། དེས་ན་བླ་ཆེན་ཁོང་གིས་ངོས་རང་ཡེ་ཤུ་པ་ཞིག་ཏུ་བརྩི་གི་ཡོད་ཅེས་གསུངས་པར་སྐྱོན་ཅི་ཡང་མེད། ཡེ་ཤུའི་ཞལ་ཆད་གསར་མའི་ནང་བླ་ཆེན་ཇེམ་སི་ཡི་སྤྲིངས་ཡིག་ཐོག་སྔོན་མ་ཐེངས་ཤིག་དམ་བཅའི་ཚིག Words of Promise ཅེས་པའི་སྐུ་ཞབས་མར་ཊིན་ཀི་ཆིན་ལགས་ཀྱི་དཔེ་དེབ་ངོ་སྤྲོད་ཀྱི་ཆ་ཤས་སུ་བྲིས་པའི་ངོས་ཀྱི་བརྗོད་པ་དེ་འདིར་བསྐྱར་དུ་བྲིས་ཏེ། ཡེ་ཤུའི་ཆོས་ལུགས་སྐོར་གོ་བསྡུར་བྱ་རྒྱུའི་ལེ་ཚན་འདིར་མཇུག་བསྡུ་གི་ཡིན། དེ་རིང་ང་ཚོས་ཡེ་ཤུའི་གསུང་རབ་ཀློག་པའི་ཚེ། ང་ཚོའི་རྩ་བའི་ཆོས་ཕྱོགས་ཀྱི་རིན་ཐང་མང་པོ་ཞིག་ཡོངས་ཁྱབ་ཡིན་པ་མ་ཟད། རྒྱུན་མར་གནས་པ་ཞིག་ཡིན་པའང་དྲན་སྐུལ་བྱེད་ཀྱི་ཡོད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འགྲོ་བ་མིའི་གཞི་རྩའི་རང་བཞིན་དེ་འགྱུར་བ་མ་སོང་བར་དུ། སྤྱི་སྒེར་གང་གི་ཆ་ནས་བལྟས་ཀྱང་། རྩ་བའི་རིན་ཐང་དེ་དག་ང་ཚོར་འཚམ་པོའམ་རན་པོ་ཞིག་ཏུ་གནས་རྒྱུ་རེད། གལ་སྲིད་རིན་ཐང་དེ་དག་གི་སྙིང་པོ་གང་ཡིན་ཞེས་དྲིས་ན། ཡེ་ཤུའི་མ་ཤི་ཀ་སོགས་ཀྱིས་མཚོན་པའི་སྙིང་རྗེའི་ཐོག་ཐུག་གི་ཡོད། དེ་ཡང་རང་གིས་རང་ལ་བརྩེ་བ་བྱེད་པ་ལྟར། རང་གི་ཁྱིམ་མཚེས་ལའང་བརྩེ་བ་དགོས་ཞེས་ཡེ་ཤུའི་གསུང་རབ་ནང་སྙིང་རྗེ་པོ་ཞེ་དྲག་གསུངས་འདུག་ནང་པ་ཞིག་ལ་མཚོན་ན། འདི་ནི་བྱམས་པ་དང་སྙིང་རྗེའི་ཉམས་ལེན་གྱི་